ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ནང་ལ་ཀོ་བིད་19འམ་ཀོ་བིད་19ཞེས་འབོད་པའི་གློ་ཚད་རིམས་ནད་དེ་ཕོག་པའི་གྲངས་འབོར་དེ་1000ལྷག་བརྒལ་ཟིན་པའི་སྐབས་འདི་ལ། སི་པེན་གཞུང་གིས་ནད་རིམས་འདི་ལ་གདོང་ལེན་བྱ་ཐབས་སུ་ཛ་དྲག་གི་གནས་སྟངས་གསལ་བསྒྲགས་དང་རྒྱལ་ཡོངས་ཀྱི་ནང་ལ་འགྲུལ་བཞུད་བཀག་སྡོམ་གནང་ཡོད་པ་རེད། En el ámbito educativo. སི་པེན་གྱི་སྲིད་བློན་སྐུ་ཞབས་པེ་ཏྲོ་སན་ཆེས་ཀྱིས་མི་མང་ཚོ་ལ་བཟའ་བཅའ་དང་སྨན་དང་དེ་བཞིན་འཕྲུལ་ཆས་སོགས་ཉེར་མཁོའི་དངོས་ཟོག་ཉོ་རྒྱུ་དང་འཕྲོད་བསྟེན་ལྟ་རྟོག་ལས་ཁང་གི་ནང་ལ་སྲི་ཞུའི་ལས་དོན་ཁག་གི་ཆེད་དུ་མ་གཏོགས་ཕྱིར་འགྲུལ་བཞུད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འཇར་མ་ནི་གཞུང་གིས་ཀྱང་ནད་རིམས་དེ་ཚོད་འཛིན་བྱེད་རྒྱུར་སློབ་གྲྭ་ཁག་སྒོ་བརྒྱབ་པ་དང་དེ་བཞིན་མང་ཚོགས་འདུ་འཛོམས་ཀྱི་རིགས་ཇེ་ཉུང་དུ་གཏོང་དགོས་པའི་བཀའ་ཁྱབ་གནང་བའི་རྗེས་སུ། རྒྱུན་དུ་ཡུལ་སྐོར་སྤྲོ་འཆམ་པའི་མི་ཚོགས་ཆེ་བའི་གྲོང་ཁྱེར་ཆེ་ཁག་གི་སྲང་ལམ་ཁག་ཏུ་མི་མཐོང་རྒྱུ་མེད་པར་སྟོང་པ་ཆགས་ཡོད་པ་རེད། ཁ་སང་ཧྥ་རན་སི་གི་ནང་སྲིད་བློན་ཆེན་ཁྲི་སི་ཏོ་ཧྥེ་ཁ་སི་ནར་གྱིས། Hier soir, des mesures de confinement strictes. མི་མང་གི་ངོས་ནས་རང་གི་ནང་དུ་བསྡད་ནས་ཕྱིར་འགྲུལ་བཞུད་མཚམས་འཇོག་བྱ་རྒྱུ་འདི་ནི་ཀོ་བིད་19ནད་རིམས་འདི་ཁྱབ་གདལ་མི་འགྲོ་བར་ཚོད་འཛིན་དང་ཁ་གཏད་འཐབ་རྩོད་བྱེད་རྒྱུར་མཐུན་འགྱུར་གྱི་ལས་འགན་ཆེ་ཤོས་དེ་རེད་ཅེས་གསུངས་ནས། མི་མང་ཚོས་ཕྱིར་བཞུད་ཆོག་པའི་ཡིག་ཆ་མེད་པར་འགྲུལ་བཞུད་མཚམས་འཇོག་བྱེད་དགོས་པའི་གསལ་བསྒྲགས་ཀྱི་སྒྲིག་གཞི་དེ་དག་ལ་བརྩི་སྲུང་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ཨི་ཊ་ལིའི་ནང་དུ་ཛ་དྲག་གི་བྱ་ཐབས་དེ་དག་ལག་ལེན་མུ་མཐུད་བསྟར་བཞིན་དུ་ནད་རིམས་དེ་གསར་དུ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་ཇེ་མཐོར་ཇེ་མཐོར་འགྲོ་བཞིན་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཌོ་མི་ནིག་རབ་ཀྱིས། དེང་སྐབས་འཛམ་གླིང་ཡོངས་ཁྱབ་ནང་ལ་ནད་རིམས་འདི་ཁྱབ་གདལ་འགོག་ཐབས་སུ་རྒྱལ་ཁབ་མང་པོས་འགྲུལ་བཞུད་བཀག་སྡོམ་དང་། རྒྱལ་སྤྱིའི་ས་མཚམས་ཁག་ཏུ་དམ་དྲག་སོགས་ཀྱི་གནས་སྟངས་དེ་དག་ལ་གཞིགས་ནས། དབྱིན་ཇིའི་མི་སེར་ཚོ་ལ་ཟླ་བ་གཅིག་གི་རིང་ལ་ཕྱི་རྒྱལ་ཡུལ་ཁག་ལ་འགྲུལ་བཞུད་མཚམས་འཇོག་བྱེད་དགོས་པའི་བཀའ་ཁྱབ་གནང་ཡོད་པ་རེད། Period of 30 days and of course subject to ongoing review. དེ་དང་ཕྱོགས་མཚུངས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ད་ལྟ་བར་དུ་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་གྲངས་60ལྷག་ཙམ་ཅིག་བྱུང་བའི་རྗེས་སུ། ནད་རིམས་འདིའི་གནོད་སྐྱོན་ཚབས་ཆེ་བྱུང་བཞིན་པའི་རྒྱལ་ཁབ་གཞན་ཁག་ནས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཡོང་མཁན་ཕྱི་རྒྱལ་མི་རིགས་རྣམས་བཀག་འགོག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་ཁེ་ནི་ཡའི་སྲིད་འཛིན་སྐུ་ཞབས་ཨུ་རུ་ཧུ་ཁེ་ནི་ཡ་ཏ་གིས་རྒྱལ་ཡོངས་ཀྱི་ནང་ལ་སློབ་གྲྭ་ཚང་མ་སྒོ་བརྒྱབ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྤྱིར་བཏང་ཁོ་རོ་ན་བྷ་རེས་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་ཕལ་ཆེ་བ་ལ་གློ་བརྒྱབ་པ་དང་ལུས་ཀྱི་ཚ་དྲོད་རྒྱས་པ་སོགས་ཀྱི་ནད་རྟགས་ཕྲན་བུ་ཐོན་པའི་རྗེས་སུ་གཟའ་འཁོར་འགའ་ཞིག་གི་ནང་ལ་དྲག་སྐྱེད་ཡོང་གི་ཡོད་ཀྱང་། ལོ་ན་བགྲེས་པ་དང་སྔོན་ཚུད་ནས་ནད་གཞི་ཡོད་པའི་རིགས་ལ་ནད་གཞི་འདི་ལྕི་བའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད།